ངག་དབང་དགེ་ལེགས་ཡིན། ང་ལོ་9་ཡིན། ང་སློབ་གྲྭ་བོད་ཁྱིམ་མོན་གྷོ་མི་སློབ་ལ་ཡིན། ལའོ། ཨ་ནི་ད་ལྟ་ངག་དབང་དགེ་ལེགས་ལགས་ཁྱེད་རང་ད་ལྟ་འདི་ན་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་བྱེད་ཡག་གི་ག་རེ་ཐག་གཅོད་ག་འདྲས་བྱས། ཁྱེད་རང་དེ་ག་འདྲས་སེ་སླེབས། དཔའ་བོ་བློ་དགའ་རང་བཙན་རང་ལུས་མེར་སྲེག་བཏང་དུས་སེམས་ཤུགས་འཕར་ནས་ང་དེ་ལ་བསྡད་པ་ཡིན། དཀའ་ངལ་དེ་ན་ད་དུང་ཨུ་ཚུགས་བྱས་ནས་བསྡད་ཡིན། ཨུ་ཚུགས་བརྒྱབ་བསྡད་པས། དེ་རིང་ད་ལྟ་ངག་དབང་དགེ་ལེགས་ལགས་ད་ཁོ་རང་ཕལ་ཆེར་ལོ་9་རེད། ཁོ་རང་སྤྱིར་བཏང་དེ་ཁ་སང་ནས་ང་ཚོ་ཐོག་མར་དེ་གྲ་སྒྲིག་བྱེད་དུས་ནས་ཁོ་རང་དེ་ཐེངས་མ་གཅིག་སླེབས་ཚར་རེད། དེ་སླེབས་བྱས་ནི་ཅོ་ཅོ་ག་རེ་བྱེད་དེ་ག་རེ་བཟོ་གི་ཡོད་ལབ་སོང་། འདི་ལབ་དུས་ཙམ་པ་ངས་ཁོ་རང་ལ་དེ་དཔའ་བོ་བློ་དགའ་རང་བཙན་དང་དེ་འགྲེལ་བཤད་ཅིག་བརྒྱབ་པས། ཡིན་པས་ནས་ཅིག་འགྲེལ་བཤད་ཞིབ་ཕྲ་དེ་འདྲ་གས་བརྒྱབ་མེད། དྲང་པོ་ཤོད་པས་ན་བུ་ཆུང་ཆུང་ཡིན་དུས་ཙམ་པ་ངས་མདོར་བསྡུས་ཅིག་བརྒྱབ་རེད། ཨ་ནི་ཁོས་དེ་ཟས་བཅད་ངོ་རྒོལ་བྱེད་ཡ་རེད་བ་ལབ་སོང་། དེ་བྱས་རྗེས་ད་དེ་རིང་འགྲོ་ན་ང་ཚོའི་ཟས་བཅད་ངོ་རྒོལ་ཉི་མ་10་པ་དེ་ཆགས་བསྡད་ཀྱི་ཡོད། ཡིན་པས་ནས་ཁ་སང་ནི་ཁོ་རང་ཐོག་མར་ད་ལྟ་གཟའ་ཉི་མ་ལ་བསྡད་ཀྱི་ཡིན་ལབ་རེད། ཨ་ནི་གཟའ་ཉི་མ་ལ་ང་ཚོ་དེ་དུས་ཚོད་སྤྲད་ཐུབ་མ་སོང་། ང་ཚོ་ཡིན་པས་ནས་ཕྲུ་གུ་ཆུང་ཆུང་ཅིག་དེ་འདྲ་བསྡད་ཀྱི་རེད་ལབ་དུས་ཙམ་པ་ཅིག་སེམས་ང་ཚོ་ལ་དངངས་འཚབ་ཅིག་འདུག་སེམས་ཁྲལ་ཅིག་འདུག་རང་བཞིན་གྱི་གོ་སྒྲིག་ཚོགས་ཆུང་ཡིན་པའི་ཆ་ནས། ཡིན་པས་ནས་ཁོ་རང་གི་ཕ་མ་རེད། ཨ་ནི་ཁོ་རང་གི་དེ་ཐག་གཅོད་དེ་ལ་འགྱུར་བ་མི་འདུག་རེད་བ། ཉི་མ་ཁ་སང་གཟའ་ཉི་མ་རེད། གཟའ་ཟླ་བ་རེད། ད་དེ་རིང་གཟའ་མིག་དམར་འདུག་བྱས་རྗེས་སླེབས་རེད། དེ་རིང་འགྲོ་བ་ཡིན་པས་ན་ཁོ་རང་སྤྱིར་བཏང་སློབ་གྲྭ་ཡོད་པ་དེ་སློབ་གྲྭ་ལ་གུང་སེང་ཞུས་རྗེས་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ནས་ང་ལ་ཁ་པར་སླེབས་རྗེས་ཅོ་ཅོ་ང་དེ་རིང་ཡོང་གི་ཡིན་ལབ་ཀྱི་འདུག་ར། ཨ་ནི་ཡིན་པས་ནས་ངས་ཁོ་རང་ལ་ཨ་ནི་ད་ཁྱོད་རང་ཡིན་གཅིག་མིན་གཅིག་བསྡད་ཀྱི་ཡིན་ན་དགོང་དག་ཆུ་ཚོད་7་པ་བར་དུ་བསྡད་ནས་འགྲིག་གི་རེད། ཨ་ནི་ཁྱོད་རང་དེ་འདྲའི་གི་སེམས་ཤུགས་ཡོད་དུས་ཙམ་པ་ཆུ་ཚོད་1་2་གཅིག་བསྡད་ན་འགྲིག་གི་རེད་ལབ་ནས་ཁོ་རང་ལ་ད་ཅིག་དམིགས་བསལ་རང་བྱས་ན་ཕྲུ་གུ་ཆུང་ཆུང་ཡིན་དུས་ཙམ་པ་ཡང་ཕྲུ་གུ་ཆུང་ཆུང་ལ་ང་ཚོས་དེ་འདྲའི་གོ་སྐབས་སྤྲད་ཀྱི་མེད། དེ་འདྲའི་ལབ་པ་ཡིན་ན་ཡང་མི་ལ་དེ་ཕོག་ཐུག་ཅིག་ཤོར་ཚེ་མ་འོངས་པ་ལ་ཁོ་སེམས་ཤུགས་དེ་འདྲའི་ཆག་གི་རེད་བསམ་གྱི། ཡང་ཕྲུ་གུ་ཆུང་ཆུང་ཡིན་ནས་ད་ཅིག་གཞོན་ནུ་གི་ད་ལྟའི་ཅིག་གོ་སྐབས་ཅིག་སྤྲད་དེ་ལབ་ན་ང་ཚོ་གོ་སྐབས་ཕུལ་ཡིན་ཏེ་ཁོ་རང་གི་སང་ཉིན་ཞོགས་ཀའི་བར་དུ་བསྡད་ཀྱི་ལབ་ཡ་དེ་ཁོ་རང་ཅིག་དེ་བརྟན་པོ་རེད་ཤག་ཡིན་པས་ནས་ད་ཁོ་རང་གི་ཕ་མ་གཉིས་ཀས་སེམས་ཁྲལ་འདུག་ལབ་འདུག་ཡིན་ནས་ད་ག་འདྲས་བྱེད་ཀྱི་ཡོད་ན་ད་ཁོ་ག་འདྲས་བྱེད་ན་སྤྱིར་བཏང་ནི་ཁོ་རང་འགྲོ་ཡིན་ན་ཁ་སང་ང་ཚོ་དེ་གྲ་སྒྲིག་བྱེད་དུས་ནི་དོ་སྣང་ཅིག་བྱས་བསྡད་འདུག་ནི་ལྷག་པར་དུ་ནི་ཁ་སང་ད་ཉི་མ་9་ནང་ལོགས་ལ་དེ་བསྡད་བསྡད་པ་རེད། ཁོ་རང་དེ་ཡང་སེ་ཡང་སེ་སླེབས་ཀྱི་འདུག་དེ་སླེབས་དེ་ཚོ་ལྟ་ཅིག་དཔའ་བོ་བློ་དགའ་གི་ཁོ་རང་གི་དཔའ་བོ་བློ་དགའ་སྒང་ལ་ཁོ་རང་གི་ཆ་ཚང་ཅིག་མཁྱེན་གྱི་ཡོད་རེད། ཁོ་རང་གི་ད་ལྟ་པཱ་ལགས་དེ་གི་ལབ་ཡ་བྱས་པས་ན་ཁོ་རང་གི་འཛིན་གྲྭ་ནང་ལོགས་ཀྱི་འཛིན་ཁང་ནང་གི་ཁོ་རང་གི་ཌེསྐ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་བོད་རྒྱལ་དར་ཅིག་བསྒར་རྗེས་ཁོ་རང་དམིགས་བསལ་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་ལགས།